མི་ནི་སོ་ཊ་སྲོལ་རྒྱུན་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་15་གི་ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདིར་ཕེབས་པའི་གི་དགེ་བཤེས་བྱམས་པ་ཆོས་གྲུབ་ལགས། ཨ་ནི་ཁོང་འཁྲུངས་ཡུལ་དེ་ཚ་བྱས། ཨ་ནི་ཆུང་དུས་ནས་ད་ཆབ་མདོ་དགོན་པ་ལ་མཚན་ཉིད་དཔེ་ཆ་ཨ་ནི་གཟིགས་བྱས། དེ་ནས་རྒྱ་གར་ནང་ལ་སེ་ར་བྱེས་ལ་ཞུགས་བྱས། སེ་ར་བྱེས་ནས་ལྷ་རམས་དགེ་བཤེས་བཏང་། ཨ་ནི་དེ་ནས་ལ་རྒྱུད་སྟོད་ལ་ཕེབས། སྔགས་གཟིགས། མདོ་སྔགས་ཡོངས་སུ་རྫོགས་པ་གཟིགས་བྱས། ད་ད་ལྟ་ཨ་རི་ལ་ཝིར་ཇི་ནི་ཡ་ཟེར་དེ་ལ་བཞུགས་བསྡད་འདུག་ཨ་ནི་དགེ་བཤེས་ལགས་དེ་རིང་བཀའ་འདྲི་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པའི་གི་ད་བཤད་ཡ་གཞུང་ལ་བཤད་ཡ་རྟེན་འབྲེལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཕྱོགས་ཡོངས་ཀྱི་སྟེང་ནས་ཨ་ནི་ཀྱི་ད་ཀྱི་ང་ཚོ་བདག་མེད་དང་སྟོང་ཉིད་ག་རེ་གྲུབ་པ་ཡིན་ན་རྟེན་འབྲེལ་ལ་བརྟེན་ནས་གྲུབ་དགོས་ཟེར་དེ་འདྲ་ཅིག་རེད་བསྡད་འདུག་དེ་བྱེད་དུས་རྟེན་འབྲེལ་སྐོར་ལ་ཨ་ནི་ཀྱི་གསུང་རོགས་བྱེད་ཟེར་བ་དེ་འདྲ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ་དགེ་བཤེས་ལགས། ད་དེ་དགེ་བཤེས་ལགས་ཀྱིས་ཅིག་ཤོད་ཟེར་ནས་གསུངས་བསྡད་དུས། མ་བྱ་ཐབས་མེད་འདྲ་ཆགས་སོང་མ་གཏོགས་འདི་དངོས་གནས་བྱུང་ན་འདི་རྟེན་འབྲེལ་སྐོར་ལ་བཤད་ཡག་གི་སྤོབས་པ་དང་གདེང་ཚོད་དེ་འདྲའི་ཁྱོན་ནས་མི་འདུག་དྲང་པོ་བཤད་དགོས་ར། དེ་སྒང་ལ་དགེ་བཤེས་ཀྱིས་ནམ་རྒྱུན་གདན་འདྲེན་ཞུས་བསྡད་ཡ་དེ་ང་རང་ཚོ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་གྲྭ་རིགས་གྲྭ་སའི་དེ་ཞུ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་དེ་ཚོ་ཡར་རྩ་ལ་ཡར་བརྐྱངས་འོང་དུས་ཙམ་པ་ནི་རྟ་མཉམ་དུ་བོང་གུ་རྒྱུག་དུས་ཀྱི་ཚོར་སྣང་བཟོ་འདྲ་ཅིག་མ་གཏོགས་གང་མི་འདུག་ད་ཡིན་ན་ཡང་འདི་ཁོ་འགྲན་བསྡུར་གང་མ་ཡིན་པ་སོང་ཙང་། ཨེ་འདྲས་ཀྱི་མཐོང་མེད། ད་ང་ཚོ་བསྡུས་གྲྭ་ནང་ལ་ང་ཚོ་འཛིན་གྲྭ་མི་200་300་ནང་ལ་བསྡུས་གྲྭ་རྣམ་འགྲེལ་རིགས་ལམ་ཨང་ཀི་དང་པོ་དེ་ཁྱོད་མཐོང་ཡོད། ད་དགེ་ཚོ་ག་ག་ཡོག་དྲག་འདྲ་བོ་རེད་ད། ད་ང་ཚོ་ད་ག་རང་ཡིན་དེ་རྒན་རྣམ་པ་ཚོ་གི་མཇལ་བསྡད་ཀྱི་ཡོད། གང་ལྟར་རྒན་ཁྱེད་རང་གི་དེ་གནང་སྟངས་དེ་ལ་ང་ཡིད་དབང་འདྲ་ཅིག་འཕྲོག་བསྡད་རེད་དེ། ཕྱག་ལས་དེ་ཚོ་ཡག་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་འདུག་ཡང་ཟུར་གཅིག་ནས་རྒན་ལ་ཡག་པོ་འགྲོ་གི་འདུག་ཟེར་ནས་བསྟོད་བསྔགས་ཅིག་ཞུ། ཟུར་གཅིག་ནས་ཡང་ཅིག་ཤོག་ཟེར་དུས་ཡོང་གི་མིན་ལབ་བསྡད་ན་ཡང་དེ་འགལ་འདུ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་མ་བྱ་ཐབས་མེད་འདྲ་བོ་ཆགས་སོང་། ད་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་སྐད་བཏང་བྱས་འདུག་སེ་བཤད་ཡ་གོ་སྐབས་རག་པ་དེ་གོ་སྐབས་འདི་ཚོ་གོ་སྐབས་རྩ་ཆེན་པོ་རེད་འདུག་བསམ་གི་འདུག་གང་ལྟར་མ་ལྟར་ཀྱང་སོ་སོ་ཞེ་པོ་འཇོན་པོ་ཡོད་ཟེར་ནས་སྐད་བཤད་དགོས་ཡོད་མ་རེད་དེ། ཕན་ཚུན་ཕར་ཚུར་ཚང་མ་ལ་བློ་སྐྱེད་རག་ཡ་དང་གོ་རྟོགས་སྤེལ་ཡ་དེ་འདྲའི་ཐད་ཆ་ལ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ད་ངེད་ཀྱི་དེ་རིང་རྟེན་འབྲེལ་སྐོར་ལ་བཤད་ཡ་དེ་སྐར་མ་15་གི་དུས་ཚོད་ཡིན་པ་སོང་ཙང་། ཨ་ནི་ང་རང་ཚོ་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་རྒྱ་གར་པཎ་གྲུབ་རེད། ཨ་ནི་ང་རང་ཚོ་བོད་པཎ་གྲུབ་རེད། ཨ་ནི་བོད་ཀྱི་མཁས་པ་ཚོ་རེད། འདུག་སེ་མགོ་ལ་མཆོད་བརྗོད་ཅིག་གནང་གི་འདུག་བ། དེ་དཔེ་གལ་ཆེན་པོ་རེད་འདུག་ཡ། ད་སོ་སོ་ཅིག་གནས་སྐབས་ཀྱི་ང་རང་ཚོ་ཅིག་བྱ་བ་ག་རེ་ཅིག་སྒྲུབ་ཀྱི་ཡོད་ན་རང་ཉིད་ཀྱི་མཆོད་པར་བརྗོད་དུས་བསོད་ནམས་བསགས། བསོད་ནམས་བསགས་པའི་མཐུ་དེ་ལ་བརྟེན་ནས་ཨ་ནི་ཅིག་གནས་སྐབས་ཀྱི་བྱ་བ་ལམ་འགྲོ་ཡོང་ཡ་དང་མཐར་ཨ་ནི་ཅིག་རང་དང་གཞན་ཚང་མ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་པ་སོང་ཙང་། ད་ངེད་ཀྱི་མཆོད་བརྗོད་དེ། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས་འཇམ་མགོན་བླ་མས་ཀྱི་ཨ་ནི་ང་རང་ཚོ་སྟོན་པ་མཉམ་མེད་ཤཱཀྱ་སེང་པོ་ལ་ཤཱཀྱ་སེང་གེ་ལ་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་དེ་ནང་བཞིན་གྱི་དེ་ད་ག་རེ་ཟེར་དགོས་རེད། ང་རང་ཚོ་མཆོད་བརྗོད་དེ་དེ་ཡིན། ད་དེ་འདྲས་བྱས་འོང་དུས་ཙམ་པ་ནི་ད་དངོས་གནས་མ་རྟེན་འབྲེལ་ཟེར་ཡ་དེ་ཅིག་བཤད་འོང་དུས་རྒན་གྱིས་ད་གིན་གོང་ལ་གསུངས་པ་ནང་བཞིན་རེད། ད་རྒྱ་ཆེན་པོ་ཞེ་པོ་རེད། དེ་འདྲས་ཚང་མ་ཅིག་བཤད་ཐུབ་ཡ་གང་ཡང་ཡོད་མ་རེད་དེ། ངེད་ཀྱིས་ད་ལྟ་ཅིག་ང་རང་ཚོ་ཅིག་སྐབས་སུ་བབས་པའི་སྐད་ཅིག་སྐར་མ་15་གི་ནང་ལོགས་ལ་བཤད་ཡ་དེ་རུ་འདྲ་བོ་བྱས་པ་ཡིན་ན། ང་ཚོའི་རྟེན་འབྲེལ་དེ་ད་ཅིག་དོན་ཚན་བདུན་འདྲ་བོ་ཅིག་གི་ཐོག་ནས། ད་དོན་ཚན་བདུན་དེ་ག་འདྲ་འདྲ་བོ་ཅིག་ཡིན་ཟེར་ན། དང་པོ་རྟེན་འབྲེལ་ཟེར་དེ་ངོ་བོ་ག་འདྲ་ཅིག་རེད། གོ་དོན་ག་འདྲ་ཅིག་རེད། ཨ་ནི་གཉིས་པ་དེ་ནང་པའི་ལྟ་གྲུབ་ནང་ལོགས་ལ་ནི་རྟེན་འབྲེལ་གྱི་གལ་གནད་དེ་ག་འདྲ་འདྲ་བོ་ཅིག་རེད། ད་རྟེན་འབྲེལ་དེ་གལ་ཆེ་ཆུང་ཚང་མ་གི་རྩ་བ་འདྲ་བོ་ཐུག་ས་འདྲ་བོ་དེ་ཐུག་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་རེད། ཨ་ནི་རྟེན་འབྲེལ་རྟེན་འབྲེལ་ཟེར་དུས་སྐབས་རེ་རྟེན་འབྲེལ་ཕྲ་མོ་ཞེ་པོ་ཡིན་པའི་བཟོ་འདྲ། སྐབས་རེ་རྟེན་འབྲེལ་དེ་རགས་པ་ཞེ་པོ་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་སླེབས་འོང་དུས་ཙམ་པ་ནས་ནི་རྟེན་འབྲེལ་ལ་ཕྲ་རགས་ཀྱི་དབྱེ་བ་ག་འདྲ་ཡོད་རེད། བློ་གི་ངོས་ནས་ཕར་སོ་སོ་གི་རྟོགས་སྟངས་ཀྱི་ཆ་ནས་ཞིབ་འཇུག་བྱེད་སྟངས་ཀྱི་ཆ་ནས། ད་དེ་འདྲའི་བྱས་འོང་དུས་ཙམ་པ་ནས་ད་རྟེན་འབྲེལ་རྟེན་འབྲེལ་བཤད་དགོས་ཡོད་ན་ཨ་ནི། རྟེན་འབྲེལ་བཤད་པའི་གི་དོན་དག་སྙིང་པོ་འདྲ་བོ་དེ་ད་ཁེ་ཕན་འདྲ་བོ་ཟེར་དགོས་མ་རེད་ད། དོན་སྙིང་འདྲ་བོ་ཁེ་ཕན་འདྲ་བོ་དེ་ད་མ་འོངས་པ་ལ་དེ་ག་རེ་ཡོང་གི་རེད། རྟེན་འབྲེལ་བཤད་དེ་ནས་ཧ་གོ་དེ་ཉམས་སུ་ལེན་བྱས་པ་ཡིན་ན་དོན་དག་སྙིང་པོ་འདྲ་བོ་དེ་ག་རེ་རག་ཡོད་རེད་ཟེར་ཡ་འདྲ་བོ་དེ། ད་དེ་འདྲའི་བྱས་འོང་དུས་ཙམ་པ་ནས། དེང་རབས་ཀྱི་ཆོས་ཕྱོགས་དང་སྐད་ཆ་དེ་ཕར་བཞག་ནས་ང་རང་ཚོ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ། དེང་རབས་ཀྱི་འཛམ་བུ་གླིང་འདི་ན་བཞག་ན་ཆ་བཞག་ན་འདྲ། འཇིག་རྟེན་ནང་ལོགས་ལ་ཆ་བཞག་ན་འདྲ། ཨ་ནི་རྟེན་འབྲེལ་དེ་གལ་ཆེ་ཆུང་ག་ཚོད་ཅིག་ཆགས་ཀྱི་ཡོད་མེད། གོང་ས་མཆོག་གིས་ང་རང་ཚོ་ཆོས་ལུགས་ལ་མ་བརྟེན་པའི་གི་འགྲོ་བ་མིའི་བཟང་སྤྱོད་ཟེར་གསུང་ཡ་ཞིག་ཡོད་རེད་བ་ལ། དེ་འདྲ་བོ་འདྲ་བོ་ཅིག་དེ་འདྲ་ནང་ལོགས་ལ་ཕར་རྟེན་འབྲེལ་དེ་ཨ་ནི་བསམ་བློ་བཏང་ཤེས་པ་ཡིན་ན་གལ་གནད་ཆེ་ཆུང་ག་ཚོད་ཅིག་ཆགས་ཀྱི་ཡོད་མེད། ཨ་ནི་དེ་འདྲའི་བྱེད་འོང་དུས་ཙམ་པ་ནི་རྟེན་འབྲེལ་གྱི་ལྟ་བ་དེ་རང་ཉིད་མི་སྒེར་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་བསམ་བློ་བཏང་ཤེས་པ་ཡིན་ན་དཀའ་ངལ་ལ་གདོང་ལེན་དེ་ཚོ་ག་འདྲས་བྱེད་ཐུབ་ཀྱི་ཡོད་མེད། ཨ་ནི་མཇུག་ལ་ང་རང་ཚོ་དངོས་གནས་དྲང་གནས་ཆོས་ཕྱོགས་ཀྱི་བྱ་བ་ག་འདྲས་ཅིག་ཡིན་སོང་ན་དེ་ལ་བསྔོ་བ་ཅིག་ཡོད་དགོས་ཀྱི་ཡོད་པ་སོང་ཙང་མཇུག་གི་བསྔོ་བ་ཟེར་ནས་དེ་འདྲས་ཀྱི་དོན་ཚན་བདུན་འདྲ་བོ་ཅིག་གི་ཐོག་ནས་ཞུ་གི་ཡིན་ཟེར་ལབ་ནས་དགེ་བཤེས་ལགས་ལ་འདུག་སེ་གནང་བ་དེ་ཞུ་ཡ་ཡིན། ད་དང་པོ་ང་རང་ཚོ་རྟེན་འབྲེལ་གྱི་ངོ་སྤྲོད་ཟེར་ན་འདྲ་རྟེན་འབྲེལ་གྱི་གོ་དོན་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་འོང་དུས་ཙམ་པ་ནས་ཨ་ནི་རྩ་བ་ཤེས་རབ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ནི་དབུ་མའི་ལམ་ཡིན་ནོ་གསུངས་རེད་བ་རེད། དེ་ནང་བཞིན་གྱི་ཨ་ནི་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། དེ་གསུངས་འོང་དུས་ཙམ་པ་ནས་གང་ལྟར་རྟེན་འབྱུང་ཟེར་ན་སྟོང་པ་ཟེར་ན་ཁོ་རང་གཉིས་གོ་དོན་གཅིག་པ་འདྲ་བོ་གཅིག་གཅིག་ཕན་གཅིག་གྲོགས་འདྲ་བོ་གཅིག་ད་གང་ལྟར་མང་ལྟར་ཀྱང་ང་རང་ཚོ་སེམས་ཙམ་པ་དང་དེ་དག་མན་ཆད་དང་ང་རང་ཚོ་འཇིག་རྟེན་མི་ཕལ་པ་ཡན་ཆད་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་དང་དེ་ཚོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དེ་སྟོང་པ་དང་དེ་གཉིས་དེ་ཡག་པོ་ཅིག་གཅིག་ཕན་གཅིག་གྲོགས་འདྲ་བོ་དེ་ཅིག་མ་ཤེས་ནས་ཨ་ནི་ང་རང་ཚོ་ཅིག་བདག་འཛིན་དེ་ལ་ཕར་གནས་སྤོ་འདྲ་ཞིག་འགྲོ་མི་ཐུབ་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། གང་ལྟར་རྟེན་འབྱུང་དང་སྟོང་པ་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ངོ་བོ་འདྲ་བོ་ཅིག་དེ་འདྲའི་ཅིག་སྒང་ལ་ངོས་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་འདྲའི་བྱས་འོང་དུས་ཙམ་པ་ནས། ད་ནང་པའི་ལྟ་གྲུབ་ནང་ལོགས་ལ་རྟེན་འབྲེལ་གྱི་གལ་གནད་དེ་ག་འདྲ་རེད་ཟེར་ཏེ། ད་དྲི་བ་དེ་སླེབས་ཡོང་གི་རེད་བ། གཉིས་པ་དེ་ལ། ནང་པའི་ལྟ་གྲུབ་ནང་ལོགས་རྟེན་འབྲེལ་གྱི་གལ་གནད་དེ་ད་ཡོད་ཚད་མེད་ཚད་ཆ་ཚང་དེ་རྟེན་འབྲེལ་ལ་ཐུག་འགྲོ་གི་འདུག་ག་རེ་བྱས་ན་མ་བྱས་ན། ཨོ་ཅིག་ཆོས་ཕྱོགས་ཀྱི་ཆོས་ཀྱི་རྩ་བ་ཟེར་ན་ཡང་རྟེན་འབྲེལ་འདྲ་བོ་ཆགས་བསྡད་མཁན་བཟོ་འདྲ་བོ་ཅིག་འཇིག་རྟེན་གྱི་གནས་ལུགས་ཡོད་ཚད་ཚང་མ། གནས་ལུགས་ཕྲ་རགས་ག་འདྲ་ཅིག་ཡིན་ན་ཡང་ཅིག་ཡོད་ཚད་ཚང་མ་དེ་མཚོན་དགོས་ཡ་དེ་ཡང་རྟེན་འབྲེལ་གྱིས་མཚོན་དགོས་ཀྱི་ཡོད་པ་འདྲ་བོ་ཅིག་ཨ་ནི་ང་རང་ཚོ་གི་ཅིག་ལྟ་བ་ནང་ནས་ལྟ་བ་མཆོག་ཏུ་གྱུར་པ་དེ་སྟོང་ཉིད་ཀྱི་ལྟ་བ་ཡིན་ཟེར་གྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བའི་གཞི་རྩ་འདྲ་བོ་དེ་ཡང་རྟེན་འབྲེལ་ཆགས་བསྡད་པ་འདྲ་བོ་ཅིག་ཨ་ནི་ང་རང་ཚོ་ཆོས་ཀྱི་སྙིང་པོ་འདྲ་བོ་ཅིག་དེ་བདེན་པ་བཞི་ཆགས་ཀྱི་ཡོད་རེད། བདེན་པ་བཞི་གི་རྣམ་གཞག་དེ་བཤད་དགོས་ན་ཡང་། རྒྱུ་ཀུན་རྫོབ་བདེན་པ་དང་འབྲས་བུ། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་བྱས། རྒྱུ་ལམ་བདེན་དང་། རྣམ་གཞག་ཕྱོགས་ཀྱི་བདེན་པ་ནི་རྒྱུ་ལམ་བདེན་དང་འབྲས་བུ་འགོག་བདེན་ཟེར་གི་རེད་བ། དེ་འདྲ་བའི་རྒྱུ་འབྲས་སྐད་ཆ་དེ་བཤད་དགོས་ཐེངས་ན་རྟེན་འབྲེལ་སྐད་ཆ་དེ་མ་བཤད་ན་དེ་བཤད་རྒྱུ་མ་རག་དེ་ངན་འདྲ་བོ་བྱས། བདེན་པ་བཞི་གི་རྩ་བ་དེ་ཡང་རྟེན་འབྲེལ་ལ་ཐུག་བསྡད་པ་འདྲ་བོ་བྱས། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་བླང་དོར་གྱི་རྣམ་གཞག་སྐད་ཆ་བཤད་འོང་དུས་ལས་འབྲས་ཀྱི་རྣམ་གཞག་བཤད་དགོས་ཀྱི་རེད། ལས་འབྲས་ཀྱི་རྣམ་གཞག་ལ་ཐུག་ཡོང་དུས་ཙམ་པ་ནས་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་དང་། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཟེར་སྐད་ཆ་དེ་བཤད་འོང་དུས་ཡང་རྒྱུ་འབྲས་སྐད་ཆ་བཤད་འོང་དུས་ཙམ་པ་ནས་རྟེན་འབྲེལ་མེད་ན་ཐབས་མེད་འདྲ་བོ་ཅིག་བྱས། ཨ་ནི་དེ་ནང་བཞིན་སྐད་ཆ་བཤད་འོང་དུས་ང་རང་ཚོ་འཁོར་བ་ངོ་ཤེས་དགོས་ཀྱི་ཡོད་རེད་བ། ད་ཐར་པ་ཐོབ་དགོས་ན། འཁོར་བ་ངོ་ཡག་པོ་ཅིག་ཤེས་ནས་འཁོར་བའི་སྐྱོན་མཐོང་ནས་འཁོར་བ་ལ་ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད་བ། འཁོར་བའི་སྐྱོན་ཡག་པོ་ཅིག་མཐོང་དགོས་ན་ཡང་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་མཐོང་དགོས་ཀྱི་ཡོད་པ་སོང་ཙང་རྟེན་འབྲེལ་ཡན་ལག་12དེ་ཡང་དངོས་གནས་དྲང་གནས་རྒྱུ་འབྲས་ཀྱི་ཚད་དེ་ཚོ་དེ་ཡང་ཅིག་རྟེན་འབྲེལ་གྱི་སྒང་ནས་བསམ་བློ་བཏང་ཡ་ཅིག་མ་གཏོགས་ཅིག་གིས་རྟེན་འབྲེལ་བསམ་བློ་བཏང་མ་ཤེས་ན་དེ་ཚོ་བསམ་བློ་བཏང་འོང་རྒྱུ་མ་རག་དེ་ངེས་བཟོ་འདྲ་ཅིག་བྱས། ད་དེ་འདྲའི་བྱེད་འོང་དུས་ཙམ་པ་ནས་ཐར་པའི་ལམ་ཟེར་གི་རེད་བ། ང་རང་ཚོ་ཐོབ་དགོས་ཡ་དེ་འགོག་བདེན་ཡིན་པ་སོང་ཙང་ཐར་པའི་ལམ་དེ་ཡང་རྟེན་འབྲེལ་མ་རྟོགས་པ་ཡིན་ན་ཐར་པའི་ལམ་ཐོབ་ཐུབ་ཡ་གང་མེད་དེ་ངེས་འདྲ་བོ་ཅིག་དཔེར་ན་ང་རང་ཚོ་བཞི་བརྒྱ་པ་ནང་ལོགས་ལ་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་རེད་བ་ལ། ད་གཏི་མུག་བཅོམ་སོང་ན་ཉོན་མོངས་ཐམས་ཅད་བཅོམ་འགྲོ་རེད། ཉོན་མོངས་ཐམས་ཅད་བཅོམ་སོང་ན་སྡུག་བསྔལ་བཅོམ་འགྲོ་གི་རེད་ཟེར། ད་གཏི་མུག་བཅོམ་དེ་ག་འདྲས་བཅོམ་དགོས་རེད་ཟེར་དུས་ཙམ་པ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ལ་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདི། གཏམ་དེ་ཁོ་ན་རྙེད་པར་བྱ་ཟེར་ནས་གསུངས་འོང་དུས་ཙམ་པ་ནི། ཨ་ནི་ཅིག་ཐར་པའི་ལམ་འདྲ་བོ་དེ་ཡང་ཅིག་རྟེན་འབྲེལ་རྟོགས་པའི་བློ་དེ་ཡིན་དེ་ངེས་བཟོ་འདྲ། ད་དེ་རྟེན་འབྲེལ་ཕྲ་མོ་དེ་ཕར་བཞག་ན། ང་རང་ཚོ་མིང་ཆ་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ལ་ནི། ད་དེ་འདྲས་བྱས། ཨ་ནི་ད་སངས་རྒྱས་ཀྱི་གོ་འཕང་སྐད་ཆ་ཅིག་བཤད་འོང་དུས་ཙམ་པ་ནི་སྙིང་རྗེ་གཞི་རྩ་བཤད་དགོས་ཤོར་ནས་སྙིང་རྗེ་གཞི་རྩ་བཤད་འོང་དུས་ཡང་། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་གཅིག་ལ་གཅིག་བརྟེན་པའི་རང་བཞིན་དང་། རང་ལ་བཀའ་དྲིན་ཆེན་པོ་བྱས་མྱོང་བ་དང་། འོ་དེ་འདྲའི་འདྲ་བོ་གཅིག་གི་ཐུགས་བསམ་སྡུག་བསྔལ་འདོད་པ་དང་། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་ཡིན་པ་གི་འདི་འདྲའི་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་ཆ་བཞག་དགོས་ན་ཡང་རྟེན་འབྲེལ་གྱི་ཐོག་ནས་བསམ་བློ་མ་བཏང་ན་བཏང་ས་ཞིག་རྒྱུ་མེད་དེ་འཇོག་འདྲ་བོ་ཅིག་ དེ་འདྲའི་བྱས་འོང་དུས་ཙམ་པ་ནས་ད་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ནང་ལོགས་ལ་རྟེན་འབྲེལ་གྱི་གཞི་རྩ་ཟེར་ཡ་འདྲ་པོ་དེ་ད་ཐར་པ་དང་ཐམས་ཅད་མཁྱེན་པ་དང་། མ་གཅིག་ང་རང་ཚོ་འཁོར་བ་དང་ངན་སོང་དང་ད་གཅིག་གཅིག་མེད་ཅིག་ག་རེ་མ་རེ་ཚང་མ་བསམ་བློ་བཏང་དགོས་ན་ཡ། བཏང་ས་གི་གཞི་རྩ་འདྲ་པོ་དེ་རྟེན་འབྲེལ་ལ་ཐུག་བསྡད་ཡོད་པ་འདྲ་པོ་ཅིག་འོ་དེ་འདྲས་ཅིག་རེད་དེ་ཤག་ཟེར་ནས་ཅིག་ཞུ་ཡ་ཡིན། ད་དེ་འདྲ་བའི་རྟེན་འབྲེལ་དེ་ཤེས་ཀྱི་ཡོད་ན་མཚམས་མཚམས་ལ་རྟེན་འབྲེལ་དེ་རགས་པ་ཡིན་བསྡད་པའི་བཟོ་འདྲ་པོ་ཅིག་མཚམས་མཚམས་ལ་རྟེན་འབྲེལ་དེ་ཅིག་ལྟ་བ་རྟོགས་པའི་གི་བློ་རེད་ཟེར་ལབ་འོང་དུས་ཕྲ་མོ་ཡིན་བསྡད་པའི་བཟོ་འདྲ་ཅིག་དེ་འདྲས་བྱས་འོང་དུས་ཙམ་པ་ནི་རྟེན་འབྲེལ་ཟེར་ཡ་དེ་ཡང་སྙིང་ཕྲ་རགས་ག་འདྲས་རེད་ཟེར་ལབ་འོང་དུས། རྟེན་འབྲེལ་དེ་ལ་ཕྲ་རགས་ཀྱི་དབྱེ་བ་འདྲ་པོ་དེ་སྣ་ཁ་བཞི་ཙམ་ཞིག་འདུག་ད་སོ་སོ་གི་ངོས་ཟིན་ཐུབ་ཡ་འདྲ་པོ་བྱས་ན། ཨ་ནི་ང་རང་ཚོ་ཅིག་སེམས་ཙམ་པ་དང་མདོ་སྡེ་པ་དང་དེ་ཚོ་ཡན་ཆད་ཀྱི་ཅིག་ངོས་ཟིན་ཐུབ་བསྡད་ཡ་གི་རྟེན་འབྲེལ་དེ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད། རིགས་མཐུན་པའི་རྒྱུ་ལ་བརྟེན་ནས་རིགས་མཐུན་པའི་འབྲས་བུ་འབྱུང་གི་རེད་ཟེར་ཡ་དེ། ཨ་ནི། ཐ་སྙད་རྣལ་འབྱོར་གྱི་རྟེན་འབྲེལ་ཟེར་ཡ་དེ་ཡང་ང་རང་ཚོ་ཚང་མ་གིས་ཅིག་ཤེས་ཐུབ་ཀྱི་འདུག་དཔེར་ན་རིང་པོ་ཡོད་ན་ཐུང་ངུ་ཡིན་ཟེར་ཡ་འདྲ་བ་དང་། ཕ་རི་དང་ཚུ་རི་ཟེར་ཡ་འདྲ་བ་དང་། ཅིག་དེ་འདྲའི་གི་ཐ་སྙད་རྣལ་འབྱོར་གྱི་རྟེན་འབྲེལ་སྦྱོར་བ་དེ་ཚོ་ཡང་རགས་པ་འདྲ་བ་བྱས། དེ་ཚོ་ཡང་གང་ལྟར་གཞི་རྩ་འདྲ་བ་དེ། གཅིག་གཅིག་ལ་བརྟེན་བསྡད་པ་དེ་རང་བཞིན་གྱིས་མ་གྲུབ་པའི་གཞི་རྩ་འདྲ་བ་གཅིག་ལ་ཕར་འགྲོ་དགོས་ཀྱི་འདུག་བ་དང་། དེ་བྱས་ཨ་ནི། རང་རྒྱུད་པ་ལ་ཡར་སླེབས་འོང་དུས་ཙམ་པ་ནས་ཆ་དང་ཆ་ཅན་གྱི་རྟེན་འབྲེལ་ཟེར་དུས། དེ་ཚོ་ལ་ཏོག་ཙམ་ཅིག་ད་ལྟ་བ་ལ་ཡར་ཐག་ཉེ་བ་སླེབས་འོང་དུས་ཙམ་པ་ནས། རང་གི་ཆ་ཅན་ཡིན་ན་རང་གི་ཆ་ཤས་ལ་ལྟོས་ཀྱི་རེད་ཟེར་ཏེ། ཨ་ནི། འཇོག་བྱེད་ཀྱི་བློ་ལ་ལྟོས་ཀྱི་རེད་དེ། འཇོག་བྱེད་ཀྱི་བློ་གཅིག་པུ་ལ་ལྟོས་པ་གང་ཡང་མ་རེད། ཡང་བདག་རྐྱེན་གྱི་ངོས་ནས་ཡང་གཅིག་ཡོད་རེད། འཇོག་བྱེད་ཀྱི་བློ་ལ་ཡང་གཅིག་ལྟོས་ནས་རང་གི་གནས་ལུགས་དེ་འདྲས་ཅིག་གྲུབ་དགོས་རེད། གཉིས་ཚོགས་ཀྱིས་གྲུབ་ཀྱི་རེད་ཟེར་གཞུང་མ་དཔེ་ལ་བཞག་བྱས་ནས་རེད་བ་ལ། འོ་དེ་འདྲས་ཅིག་སླེབས་འོང་དུས་ཏོག་ཙམ་ཡར་གོ་ས་དང་མ་སོང་ན་བསམ་བློ་གི་གོ་རྟོགས་དེ་ཡར་གནས་ཚད་ཏོག་ཙམ་ཡར་མཐོ་འོང་ནས། དེ་འདྲས་ཀྱི་ཐུགས་བསམ་བཞེས་སྟངས་དེ་ཡང་ཡོད་བསྡད་པ་བྱས། ད། དེ་འདྲས་ཅིག་སླེབས་འོང་དུས་ཙམ་པ་ནས། ད་དཔེར་ན། འཇོག་བྱེད་ཀྱི་བློ་ལ་ལྟོས་པའི་རྟེན་འབྲེལ་ཟེར་འོང་དུས་ཙམ་པ་ནས་ད་དཔེ་ཕྲ་མོ་སྒང་ལ་འགྲོ་བྱས་ནས། བློ་ཡོད་པའི་ཁོ་ནའི་དབང་གིས། འཇོག་བྱེད་ཀྱི་བློ་ཡོད་པའི་ཁོ་ནའི་དབང་གིས་ཁོ་རང་ཡོད་པ་རེད། མ་གཏོགས་བདག་གི་ངོས་ནས་བཙལ་ན་ཅུང་ཟད་ཙམ་ཡང་རྙེད་ཡ་ཡོད་མ་རེད་ཟེར། དཔེར་ན་ཐག་ཁྲ་ལ་སྦྲུལ་ནང་བཞིན་རེད་ཟེར་ནས། འོ་དེ་འདྲས་ཅིག་གསུངས་དུས་ནས་ཙམ་པ་ནས་ད་དེ་གནས་ཚད་མཐོ་ཤོས་འདྲ་བོ་བྱས། ད་དངོས་གནས་དྲང་གནས་ངར་འཛིན་དང་བདག་འཛིན་དང་། རང་གཅེས་འཛིན་དང་། འཇིག་རྟེན་གྱི་རྒུད་པ་ཀུན་གྱི་རྩ་བར་སྤྱོད་ངན་གྱི་རྟེན་འབྲེལ་དེ། དེ་འདྲས་ཀྱི་རྟེན་འབྲེལ་གྱི་སྒང་ལ་ཡང་སླེབས་དགོས་པ་བྱས། ད་དེ་སླེབས་ཡ་ལ་ཡང་ཅིག་ལས་སླ་པོ་མེད་པ་ཅིག་ཡང་རིམ་པས་རིམ་པས་བྱས་ནས། དེ་ཚོ་རགས་པ་དེ་ཚོ་ལ་ཡང་གོ་བ་ཆགས་ཀྱི་ཆགས་ཀྱི་བྱས་ནས་ཡི་གེ་ཡང་བཀྱག་དགོས་ཀྱི་ཡོད་པ་འདྲ་བོ་ཞིག་འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་དེ་ཁ་ཐུག་དེ་ལ་སོ་སོ་སྒེར་ངོས་འདྲ་བོ་ཆ་བཞག་པ་ཡིན་ན་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། བདག་གི་ངོས་ནས་བཙལ་ན་རྙེད་རྒྱུ་མེད་པ་དེ་བློ་ལ་ཤར་གྱི་འདུག་བདག་གི་ངོས་ནས་བཙལ་ན་བློ་རྙེད་རྒྱུ་མེད་པ་དེ་བློ་ལ་ཤར་གྱི་འདུག་སྟེ། ད་བློའི་དབང་གིས་བཞག་ཙང་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཐ་སྙད་ཚད་གྲུབ་ཟེར་ན་འདྲ། ཕ་གིའི་མིང་ཙམ་གྱིས་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཡོད་པ་དེ་ཁྱོན་ནས་འཇོག་མི་ཤེས་ནས། ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལོགས་རྗེ་རིན་པོ་ཆེས་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་གསུངས་རེད་བ་ལ། ཨ་ནི་ང་རང་ཚོ་ཆོས་བརྒྱུད་གཞན་དག་དེ་ཚོ་གིས་ཅིག་དགག་བྱ་བཀག་ཚར་དུས་ཡོད་པའང་མ་ཡིན་མེད་པའང་མ་ཡིན་ཟེར་མཁན་བཟོ་འདྲ། ད་དེ་འདྲའི་འདྲ་བ་གསུང་སྟངས་དེ་འདྲའི་ཁག་མང་པོ་ཡོང་གི་འདུག་བ། དེ་འདྲའི་སླེབས་འོང་དུས་ཙམ་པ་ནས། ད་བྱས་ཙང་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་དེ་དེ་རེད་དེ་ཤག་དངོས་གནས་རེད་དེ་ཤག་བསམ་བསམ་འདྲ་བ་ཅིག་ད་སོ་སོ་དུས་སུ་བསམ་བློ་བཏང་འོང་དུས། བུམ་པ་ཡོད་པ་ནི་འཇོག་དགོས་ཀྱི་འདུག་ཞབས་དང་མཆུ་དང་དེ་ཚོ་ནི་བུམ་པ་རེད་མི་འདུག་མིང་ཙམ་གྱིས་ཡོད་ཟེར་གྱི་འདུག་ད་བུམ་པ་མིང་ཙམ་གྱིས་ཡོད་པ་དང་། ཐག་ཁྲ་དེ་ཐག་ཁྲ་ལ་སྦྲུལ་འཛིན་གྱི་བློ་ཅིག་ཡོད་རེད་བ། དཔེར་ན་རི་བོང་རྭ་ཟེར་ན་འདྲ། མོ་གཤམ་བུ་ཟེར་ན་འདྲ། མོ་གཤམ་བུ་དེ་མིང་ཙམ་གྱིས་མེད་པ་དང་བུམ་པ་མིང་ཙམ་གྱིས་ཡོད་པ་དེ་བཞག་ཤེས་དགོས། ད་ང་ལ་དགོས་རྒྱུ་འདྲ་བོ་དེ། དེ་ངས་ཡག་པོ་ཅིག་བཞག་ཤེས་ཀྱི་མི་འདུག་གང་ལྟར། འོ་དེ་མི་ཤེས་འོང་དུས་ཙམ་པ་ནས་རིགས་གཅིག་གིས་བདག་གཞན་ཚད་མ་ཟེར་གང་ལ་ཅིག་སོང་འགྲོ་གི་འདུག་སྟེ། བདག་གཞན་ཚད་མ་ཟེར་དུས་སོ་སོ་བློ་ལ་བདེ་པོ་ཁྱོན་ནས་ཡོང་གི་མི་འདུག་གང་ལྟར། དཔེར་ན་བུམ་པའི་ལྟོ་བ་དང་ཞབས་དང་མཆུ་ལ་སོགས་པ་དེ་བུམ་པའི་བདག་གཞན་ཚད་མ་རེད། ད་རི་བོང་རྭ་ཟེར་འོང་དུས་ཙམ་པ་ནས་ཁོ་ཕ་གི་བདག་གཞན་ཚད་མ་ཅི་གང་ཅིག་ཡོད་མ་རེད་ཟེར་ཡ་བཟོ་འདྲ་སྐད་ཆ་བཤད་འོང་དུས། ཡང་བུམ་པའི་བདག་གཞན་ཚད་མ་ཡོད་པ་དེ་ཕར་བཙལ་འགྲོ་དུས་ཙམ་པ་ནས་ཡང་ཅིག་དཔྱད་པ་ཞིག་བྱེད་འགྲོ་དུས་དེ་ཡང་བློ་བདེ་པོ་མེད་དུ་འགྱུར་འདྲ་ཅིག་གང་ལྟར། སེམས་ལ་ཤར་བདེ་པོ་ཅིག་ཡོང་ཡ་མི་འདུག་དེ་མེད་དུས་ཙམ་པ་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་ལས་སླ་པོ་མི་འདུག་ལ། ཁ་ཤས་ཀྱིས་དགག་བྱ་བཀག་སོང་ན་ཆད་མཐའ་ལ་ལྷུང་ཡ་གི་ཉེན་ཁ་ཡོད་རེད་ཟེར། ཆད་མཐའ་ལ་མ་ལྷུང་ཡ་ཅིག་དགོས་ཀྱི་ཡོད་རེད་བ། ད་ཡ། དེ་ཡིན་དུས་ཙམ་པ་ནས་ཅིག་དངོས་གནས་སྟོང་ཉིད་རྟོགས་ཚར་དུས། ཆད་མཐའ་ལ་ལྷུང་འགྲོ་བྱེད་དེ་ངེས་ཅིག་ག་འདྲ་ཡོང་གི་ཡོད་ན་བསམ། མཚམས་མཚམས་ལ་ནི་དངོས་གནས་ཅིག་སླེབས་གི་ ཅིག་དེ་འདྲས་ཅིག་ཡོད་མེད་འགྲོ་བསམ་བསམ་འདྲ་བ་ཅིག་སྤྱིར་བཏང་ང་ཚོ་བུམ་པ་ཡོད་པ་རྟོགས་ཟེར་ཡ་འདྲ་བ་ད་ཅིག་ང་རང་ཚོ་ཡོད་པ་རྟོགས་ཟེར་ཁ་བྱེད་དགོས་ར། ད་ནམ་རྒྱུན་འདུག་སེ་བྱས་ཡོང་དུས་ཙམ་པ་ནས་བུམ་པ་ཡོད་པ་རྟོགས་ངས་རྟོགས་ཁོ་རྟོགས་ཕན་བདེ་གིས་རྟོགས་ཟེར་གི་ཡོད་རེད་དེ། དེ་ཡང་ཅིག་ག་འདྲ་འདྲ་ཅིག་ཡིན་ན་བསམ་དེ་འདྲ་འདྲ་བོ་ཅིག་ད་ཅིག་བསམ་བློ་མང་པོ་འདྲ་བཏང་འགྲོ་དུས་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་ཅིག་ནམ་རྒྱུན་ཡོད་བསམ་བསམ་བསམ་དེ་རེད་བ། ང་དང་ཅིག་ཡོད་སྟངས་དངོས་གནས་དེ་ནི་ཅིག་ཧ་གོ་གི་མི་འདུག་ཡ། ང་ཚོ་ཅིག་ཕ་གིའི་ཁོ་ཞབས་དང་ཆུ་ལ་བལྟས་ནས་ཡོད་རེད་ཟེར་ནས་ངོས་འཛིན་བྱེད་བཞག་དགོས་རེད་བ། མ་གཏོགས་ཡོད་སྟངས་དངོས་གནས་དེ་ཅིག་རྟོགས་པ་དུས་ཙམ་པ་ནས་རྟོགས་ཁག་པོ་ཅིག་མེད་འགྲོ་བ་བསམ། བུམ་པ་ཡོད་པ་དངོས་གནས་ཅིག་རྟོགས་དུས་ཙམ་པ་མཐའ་མཚམས་ལ་སྟོང་ཉིད་རྟོགས་པའི་ཐོག་ནས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་རྟོགས་ཀྱི་ཡོད་ན་བསམ་བསམ་འདྲ་བོ་དེ་འདྲས་ཅིག་ཡ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་འདྲས་བྱས་འོང་དུས་ཙམ་པ་ནས། རྟེན་འབྲེལ་གྱི་ཕྲ་རགས་ཀྱི་སྐད་ཆ་དེ་དེ་བྱས། དེ་ག་ཙིག་ཅིག་མ་གཏོགས་ཞུ་མི་དགོས་པ་བྱས། ད་དེ་གཞུང་ནང་ལོགས་ལ་ཞེ་པོ་ང་ཚོ་གྲ་རྒྱས་པོ་ཡོད་རེད་བ་ཡ། ཚང་མ་གིས་འདུག་སེ་ཡར་མར་གཟིགས་པ་ཡིན་ན། ཨ་ནི་ད་ང་ཚོ་དེ་ཡིན་ད་ག་རེ་ཟེར་དགོས། འོ་དེ་བྱས། ད་རྟེན་འབྲེལ་གྱི་དོན་སྙིང་དེ་ག་རེ་རེད་ཟེར། ད་རྟེན་འབྲེལ་ལ་ཕྲ་རགས་འདི་འདྲའི་མང་པོ་ཅིག་བཤད། རྟེན་འབྲེལ་ཕྲ་མོ་འདི་འདྲའི་ཅིག་རྟོགས། དེ་འདྲའི་རྟོགས་པ་ཡིན་ན་ད་དོན་དག་སྙིང་པོ་ལ་དེ་རྟོགས་ཁག་པོ་ཞེ་པོ་ཅིག་རེད་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཡིན་ན། རྟེན་འབྲེལ་མ་རྟོགས་བྱས་ནས་སྐྱབས་སུ་མཆི་བའི་གི་འོལ་ཁ་ཆོས་ལུང་ལ་ད་དེ་གསར་བཞེངས་གནང་བྱས་ནས་ད་ལྟ་ང་ཚོ་ད་ལྟ་ཡིན་ན་ཡང་དེ་མཇལ་ཡ་ཡོད་རེད་བ་ཡ། གནས་རྩ་ཆེན་པོ་དེ་ཚོ་དཔལ་གྱི་ཞབས་ལ་མར་འདུག་སེ་བྱས་ནས་རྡོ་ལ་ཕྱག་རྗེས་དང་དེ་ཚོ་ཚང་མ་དེ། དེ་འདྲའི་མཇལ་ཡ་ཡོད་དེ་རེད། གསར་བཞེངས་ཞེ་པོ་ཅིག་གནང་དགོས་ཀྱི་ཡོད་ས་རེད། ད་གསར་བཞེངས་གནང་དགོས་ཀྱི་གནང་དགོས་རེད་ཟེར་ཡ་དེ་སོ་སོ་ཡིན་ན་ཞེ་པོ་བློ་ལ་འཐད་པོ་འདུག་དྲང་པོ་བཤད་ན། ང་རང་ཚོ་ཅིག་དེང་སང་མི་དེ་ཚོ་སྣང་སྐྱིད་པོ་དེ་འདྲ་འདུག་བ། ཅིག་ཚན་རིག་པའི་གི་སློབ་སྦྱོང་བྱེད་བྱེད་བཟོ་འདྲ་བ་ཅིག་དང་དེང་རབས་ཀྱི་ང་རང་ཚོ་རིག་པ་རྣོ་པོ་མི་མང་པོ་ཡོད་རེད་བ། དེ་ནང་བཞིན་གྱི་སློབ་སྦྱོང་བྱས་ནས་རྟེན་འབྲེལ་ཅིག་རྟོགས་ཡ་ཡོད་རེད་བསམ་བསམ་དེ་འདྲའི་དྲན་མཁན་ཡོད་ས་རེད། དེ་ངས་དངོས་གནས་ཡོད་ས་མ་རེད་བསམ་གྱི་འདུག་ཁག་པོ་ཞེ་པོ་ཡིན་ས་རེད། ད་ཅིག་མཉམ་དུ་ཞོགས་ཐོག་ལ་གསར་བཞེངས་ཅིག་བྱས་ནས་ཅིག་རྟོགས་ཡ་མ་གཏོགས་ཅིག་གི། ཨ་ནི་དེ་མང་དེ་ང་ལ་དེ་ངོ་ཤེས་པ་གཞོན་སྐྱེས་ཁ་ཤས་ཅིག་ཡོད། ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། རྟེན་འབྲེལ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་དེ་འདྲའི་དཀའ་ལས་ཁག་པོ་ག་རེ་བྱས་ནས་བཟོས་ཀྱི་རེད། སྟོང་ཉིད་དེ་དེ་འདྲའི་དཀའ་ལས་ཁག་པོ་ཅིག་ག་རེ་བྱས་ནས་བཟོས་ཀྱི་རེད། དེ་ལས་སླ་པོ་ཅིག་མར་བཟོས་ན་འགྲིག་གི་འདུག་ཨ། དེ་འདྲའི་ལབ་མཁན་དེ་འདྲ་ཡང་འདུག་ད་ཁོང་ཚོ་གིས་སྟོང་ཉིད་གལ་ཆེན་པོ་ཡིན་པ་དེ་བརྩི་གི་འདུག་ད་ཡང་། ད་ང་ཡི་ལན་དང་དེ་འདྲའི་སྐད་མི་སེ་ཁ་ཐུག་སྐད་རྒྱབ་མེད་མ་གཏོགས། སྟོང་ཉིད་ཟེར་ཡ་དེ་གཅིག་གིས་ཡར་ལས་སླ་པོ་བཟོ་རྒྱུ་གཅིག་དང་གཅིག་གིས་མར་དཀའ་ལས་ཁག་པོ་བཟོ་རྒྱུ་ཟེར་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། ཁོ་ངོ་བོ་ཁོ་རང་རང་གི་ད་ག་རང་ངོ་བོ་དེ་དེ་རེད་བསྡད་ཡོད་རེད་བ། དཔེར་ན་རི་འདྲ་པོ་གཅིག་ལ་ཆ་བཞག་པ་ཡིན་ན། མཐོན་པོ་རེད་བསྡད་ཡོད་རེད། ཁོ་དཀའ་ལས་ཁག་པོ་རེད་བསྡད་ཡོད་རེད། དེ་གཅིག་གིས་བཟོས་ཟེར་གང་ཡང་མ་རེད། ཁོ་རང་ངོ་བོ་ད་ག་རང་རེད་བསྡད་ཡོད་རེད་བ་ཡ། འོ་དེ་བཟོ་འདྲ་བོ་གཅིག་སྤྱིར་བཏང་ཁོ་རང་ཕྲ་མོ་རེད་བསྡད་ཡ་དེ་ཁོ་རང་ངོ་བོ་གི་ཆ་ནས་ཕྲ་མོ་རང་རེད་བསྡད་པ་མ་གཏོགས་གཅིག་གིས་ལས་སླ་པོ་བཟོ་འགྲོ་ཡ་ད་དེ་འདྲའི་སྐད་ཡོད་ས་མ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ད་རྟེན་འབྲེལ་གྱི་དོན་སྙིང་དེ་ནི་དངོས་གནས་དྲང་གནས་ང་རང་ཚོ་ག་རེ་རེད་འདུག་ཟེར་ན། རྒུད་པ་ཀུན་གྱི་རྩ་བ་དེ་ནི་མ་རིག་པ་རེད་ཤག་མ་རིག་པ་དེ་ལྡོག་པའི་གི་ལྡོག་བྱེད་ཀྱི་རྒྱུ་ཡོད་ན་མེད་ན་འདྲ་བོ་དེ་ད་མི་དང་མ་སོང་ན་མ་རིག་པ་དེ་ཕ་གི་འབེན་འདྲ་བོ་ཅིག་ཡིན་པ་ན་དེ་ཏག་ཏག་བཟོ་མཁན་གྱི་མདའ་འདྲ་བོ་དེ་ནི་རྟེན་འབྲེལ་རེད་དེ་ཤག་ཨ་ནི་མ་རིག་པ་དེ་ནི་འཇིག་རྟེན་རྒུད་པ་ཀུན་གྱི་རྩ་བ་དེ་བྱས། རང་དང་གཞན་ཀུན་གྱི་ད་སྡུག་བསྔལ་གྱི་རྩ་བ་དེ་བྱས། ད་ང་ཚོ་ལ་དགོས་ཡ་དེ་ནི་ད་སྡུག་བསྔལ་མི་དགོས་པ་དང་བདེ་བ་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མ་གི་ད་ཅིག་མཐོང་ཆོས་ཟེར་འདྲ་བོ་ཅིག་དང་སོ་སོ་གི་ཉམས་མྱོང་ཐོག་ནས་སླེབས་བསྡད་དགོས་ར། ད་མི་ཚང་མ་དེ་མི་གི་གཤིས་ཀ་འདྲ་བོ་དེ་རེད་བསྡད་ཡོད་ར་བ། ད་བདེ་བ་འདོད་པ་དེ་དང་སྡུག་བསྔལ་མི་འདོད་པ་དེ། ད་བདེ་བ་དེ་ཡང་ང་རང་ཚོ་འཁོར་བའི་གི་བདེ་བ་དེ་ཚོ་བདེ་བ་གཏན་ངེས་དངོས་གནས་ཅིག་རེད་འདུག་ཡ་ད། ཨ་འདྲའི་འདྲ་བོ་ཅིག་ཕར་ཚུར་ཅིག་བལྟ་འོང་དུས་ཙམ་པ་ལ་འཛམ་བུ་གླིང་འདི་སྒང་ལ་ད་དེར་ཁ་སང་ང་རང་ཚོ་རྒྱ་གར་གྱི་ཕྱུག་བདག་སྐད་གྲགས་ཚ་ཤོས་ཅིག་གྲོངས་འགྲོ་སོང་ཡ། ཀྲ་ཀྲ་ག་རེ་ཟེར་དགོས་དེ། འོ་དེ་འདྲ་བོ་ཅིག་བྱས། ཨ་ནི་ང་རང་ཚོ་རྒྱ་གར་གྱི་ཕྱུག་བདག་སྐད་གྲགས་ཆེ་ཤོས་ཅིག་ཁོ་མུ་ཀེ་ཤ་ཨམ་བྷ་ནི་ཡིན་ཟེར་དགོས་རེད། ད་ཁོ་ཡ་ཅིག་བདེ་སྐྱིད་དང་ལྡན་པའི་ངང་ནས་གས་འགྲོ་གི་མི་འདུག་ཕར་ཚུར་འགྲོ་དུས་ཙམ་པ་ནས་གཟུགས་པོ་ཚང་མ་དཀའ་ངལ་ཆགས་ཚར་འདུག་ཡ། ད་དེའི་བཟོ་འདྲ་ཅིག་བྱས་རྒྱུ་དཔལ་འབྱོར་གཅིག་པོ་གི་བདེ་སྐྱིད་ཡང་རེག་གི་ཡོད་མ་རེད། དབང་ཐང་དང་ཅིག་དེ་ཚོ་གི་ཅིག་གོ་ས་དང་དེ་ཚོ་གཅིག་པོ་གི་བདེ་སྐྱིད་ཆགས་ཀྱི་ཡོད་མ་རེད། ད་བདེ་སྐྱིད་ཟེར་ཡ་ཅིག་ཡོད་ནི་ཡོད་རེད། ད་དེ་ག་བ་ཡོད་རེད། དེ་ཅིག་བསམ་བློ་ཅིག་བཏང་འོང་དུས་ད་བདེ་སྐྱིད་དེ་སྒྲུབ་པའི་གི་ཐབས་དེ་ག་འདྲས་ཅིག་ཡོད་རེད། ཨོ་དེ་བདེ་སྐྱིད་དེ་སྒྲུབ་པ་ལ་འགལ་རྐྱེན་གྱི་གེགས་སེལ་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ད་དྲི་བ་དེ་སླེབས་འོང་དུས་ད་རྟེན་འབྲེལ་གྱི་ལྟ་བ་དེ་མེད་ན་ཐབས་མེད། རྟེན་འབྲེལ་གྱི་ལྟ་བའི་གི་ཐོག་ནས་ཨ་ནི་ཅིག་སྡུག་བསྔལ་གྱི་རྩ་བ་དེ་སེལ་ཐུབ་ཀྱི་ཡོད་པ། བདེ་བའི་གི་རྒྱུ་མ་ཚོགས་པ་མེད་པ་དེ་གི་བདེ་བའི་གི་རྒྱུ་དེ་སྒྲུབ་ཐུབ་ཀྱི་ཡོད་པ། དེ་ལ་བརྟེན་ནས་འབྲས་བུ་བདེ་བ་མཐར་ཐུག་ཡང་མྱང་འདས་དང་ཐོབ་ཐུབ་ཀྱི་ཡོད་པ། དེ་འདྲས་ཅིག་སླེབས་འོང་དུས་ཙམ་པ་ནི་ད་རྟེན་འབྲེལ་དེ་ཨ་ནི་དོན་སྙིང་འདྲ་པོ་ཅིག་འོ་དེ་འདྲས་ཅིག་རེད་དེ་ཤག་ད་དཔེར་ན་ང་རང་ཚོ་འདི་གསུངས་རེད་བ། འཇམ་མགོན་བླ་མའི་རྟེན་འབྲེལ་བསྟོད་པ་ནང་ལོགས་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ལབ་ནས། དེའི་རྗེས་ཨ་ནི་ང་རང་ཚོ་ལམ་གཙོ་རྣམ་གསུམ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། གནས་ལུགས་རྟོགས་པའི་ད་སྤྱིར་བཏང་ང་རང་ཚོ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་ཟེར་དེ་ཚོ་ཞེ་པོ་རྩ་ཆེན་པོ་རེད་བ། ཡིན་ན་ཡང་ཕ་གིའི་བདེན་འཛིན་བག་ཆགས་ས་བོན་དང་བཅས་པ་དེ་སྤང་དགོས་ཀྱི་ཡོད་པ་སོང་ཙང་། མ་རིག་པ་ས་བོན་དང་བཅས་པ་དང་གང་ལྟར་དུག་གསུམ་དེ་སྤང་དགོས་ཀྱི་ཡོད་པ་སོང་ཙང་། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བཤད་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས་གསུངས་རེད་བ་ལ། ཨ་ནི་དེ་ཡིན་པ་སོང་ཙང་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དགོས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་རྟེན་འབྲེལ་གྱི་དོན་སྙིང་དེ་ཆ་ཚང་འདྲ་པོ་ཅིག་གནད་འགག་འདྲ་ཐུག་ས་ཡོད་ན་མེད་ན་ཅིག་དེ་འདྲའི་གི་ཆ་ནས་ཐུག་བསྡད་ཤག་ད་ང་རང་ཚོ་ཅིག་བླང་དོར་གྱི་གནས་ལ་དོན་དུ་གཉེར་མཁན་ཚོ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་བྱེད་འོང་དུས་ཙམ་པ་ནི་ང་ཚོ་ད་ལྟ་འདི་ཅིག་འདུག་བ། དེ་གནད་འགག་འདྲ་པོ་ཞིག་ཞེ་པོ་ཅིག་རེད་ཤག་བསམ་ས་འདྲ་པོ་ཅིག་སོ་སོ་གི་དེ་བསམ་གི་འདུག་ད་ང་ཚོ་ད་རྟེན་འབྲེལ་རྟོགས། ང་རང་ཚོ་ག་རེ་ཟེར་དགོས། མ་རིག་པ་སྤངས་འདུག་སེ་བྱེད་དགོས་ཀྱི་ཡོད་ན། རྟེན་འབྲེལ་རྟོགས་པའི་ཐབས་དེ་སྐད་ཆ་བཤད་འོང་དུས་ཙམ་པ་ནི། སྟོང་ཉིད་དེ་རྟོགས་དགོས་དུས་ཙམ་པ་ནི་སྟོང་ཉིད་རྟོགས་པ་ལ་སྔོན་ལ་དགག་བྱ་ངོས་འཛིན་བྱེད་དགོས་ཀྱི་འདུག་དགག་བྱ་ངོས་འཛིན་དེ་ལ་ནི་རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་སྟངས་གཅིག་དང་ཐལ་འགྱུར་བའི་དགག་བྱ་ངོས་འཛིན་བྱེད་སྟངས་གཅིག་གཉིས་ལས། ཨ་ནི་འདུག་སེ་སླེབས་འོང་དུས་ཙམ་པ་ནི་དགག་བྱ་ངོས་འཛིན་བྱེད་འོང་དུས་ཙམ་པ་ནི། ཐལ་འགྱུར་བའི་གི་གཞུང་དེ་ཚོ་ནང་ལོགས་ལ་ཕར་དབུ་མ་པའི་ད་གནས་ལུགས་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་པ་དེ་ཐལ་འགྱུར་བ་དེ་ད་དངོས་གནས་ཆགས་བསྡད་ཀྱི་འདུག་ཨ་ནི་དགག་བྱ་ངོས་འཛིན་དངོས་གནས་བྱེད་འོང་དུས་ཙམ་པ་ནི་དགག་བྱ་ངོས་ཟིན་སྟངས་དེ་གསུམ། དེ་ནས་ནི་གཅིག་གསུངས་འོང་དུས་ཙམ་པ་ནི། རང་གི་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་ཀྱི་ཡུལ་དེ་ངོས་བཟུང་ནས། དེ་གི་ཞེན་ཡུལ་མེད་པ་གཏན་ལ་འབེབས་དགོས་ཀྱི་རེད། དེ་མ་གཏོགས་བུམ་པ་དང་ཀ་བ་ལ་སོགས་པ་ཁ་ཕྱིར་བསྟན་པའི་འབའ་ཞིག་གི་དགག་སྒྲུབ་ནི་རྐུན་མ་ནགས་ལ་སོང་བའི་རྗེས་སྤང་ལ་རྩད་གཅོད་པ་དང་འདྲའོ་ཟེར་ཡ་འདྲ་བོ་དང་། དེ་འདྲའི་ཤ་རྒོད་ཕྱོགས་སུ་གནས་པ་ལ་ཀླུས་ནུ་མགོ་གཏོང་བ་དོན་རེ་ཆུང་ཟེར་ནས་ཅིག་རྗེ་དགེ་འདུན་གྲུབ་པས་གསུང་གི་ཡོད་པ་དེ་བཟོ་འདྲ་ཞིག་སྣང་བ་ཅིག་ཤར་གི་འདུག་དེ་ཡིན་པ་སོང་ཙང་དངོས་གནས་ང་རང་ཚོ་གི་འཛིན་པ་ལྷན་སྐྱེས་དེ་ངོས་ཟིན། དེ་གི་ཞེན་ཡུལ་དེ་བཀག་དགོས་ཀྱི་ཡོད་པ་འདྲ་བོ་ཅིག་ད་དེ་གི་ཞེན་ཡུལ་དེ་བཀག་པ་ལ་དེ་རྟེན་འབྲེལ་རྟོགས་དགོས་ཀྱི་ཡོད་པ་འདྲ་བོ་ཅིག་དེ་འདྲའི་ཅིག་སླེབས་འོང་དུས་ཙམ་པ་ནས་ང་རང་ཚོ་གི་མཚན་ཉིད་པ་དེ་ཚོ་གི་སྤྱིར་བཏང་གཞོན་སྐྱེས་སྐབས་ལ་ད་རྩོད་པ་དང་རྩོད་དགོས་ཀྱི་འདུག་ཨ། ག་ཚོད་ཡིན་ན་རིག་པ་དེ་སླེབས་དགོས་ན་ཡ་ཡ་ཡ་རྒན་པ་ཆགས་འདུག་ཡ་ཡ་ཡ་སླེབས་འོང་དུས་རང་བཞིན་གྱི་ཁོ་བསམ་བློ་བཏང་ས་དང་ཁ་ཕྱོགས་དང་འབེན་དེ་ག་བ་ཡིན་མིན་དེ་ཅིག་ཤོག་ཤོག་འདྲ་བོ་ཅིག་རྒན་རྣམ་པ་ཚོ་གི་བླང་དོར་ལམ་སྟོན་བྱེད་པའི་ཐོག་ནས་གཞུང་དཔེ་ཆ་ལྟ་གིན་ལྟ་གིན་ཐོག་ནས་ཅིག་ཧ་གོ་ཡོང་གི་འདུག་ཨ། དེ་བཟོ་འདྲ་བྱས་ནས་འབེན་དེ་ཡང་འབེན་མ་མཐོང་བའི་མདའ་འདེབས་པ་ལྟར་ཟེར་དེ་འདྲ་ཡོད། རྒན་ངག་སྟོན་པ་རང་ཚོ་དཔེ་ཆ་ནང་ལོགས་དེ་ཡིན་པ་སོང་ཙང་འབེན་དེ་ཡག་པོ་ཅིག་ངོས་ཟིན་དགོས་ཡ་གཅིག་དང་། དེ་ལས་ཏག་ཏག་རྒྱབ་དགོས་ཡ་གཅིག་དང་། དེ་འདྲའི་ཅིག་གི་གོམས་གཤིས་འདྲ་བོ་དེ་སྔ་ས་ས་ནས་ཏོག་ཙམ་ཡོད་དགོས་ཡ་དེ་གལ་ཆེན་པོ་མིན་འགྲོ་བསམ་ས་འདྲ་བོ་ཅིག་ཁ་སང་ང་རང་ཚོ་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་དྲ་ལམ་ནང་ལོགས་ལ་བཀའ་སློབ་ཅིག་མཇལ་ཡ་འདུག་སྐྱབས་སུ་མཆི། སྤྱིར་བཏང་ང་རང་ཚོ་མཚན་ཉིད་པའི་དཔེ་ཆ་རྩོད་དུས་ཙམ་པ་ནས། ལུང་དང་འགལ་སོང་ང་། རིགས་པ་དང་འགལ་སོང་ང་ཟེར་དུས་རྩོད་རྒྱག་དུས་ཙམ་པ་ནས་ཧང་སང་སང་བྱེད་ཀྱི་རེད་བ། དེ་ཧང་སང་སང་བྱས་འགལ་འདུ་ཆགས་སོང་ཟེར་ནས་ཧང་སང་སང་བྱས། གཞུག་ལ་དངོས་གནས་སོ་སོ་གི་ལག་ལེན་ལ་བཀལ་འོང་དུས་གཞུང་དཔེ་ཆ་དེ་ལྟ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 ་བྱས་ནས་རྒྱུད་ཐོག་ལ་ཚུར་མ་བཞག་པ་བྱས། ཉོན་མོངས་དུག་གསུམ་གྱི་མདའ་དེ་ལ་དུག་ཏག་ཏག་མ་ཤི་བ་བྱས། ཅིག་ཤ་རྒྱས་པ་ཙམ་ཅིག་ཆད་ནས་ཡང་ཟེར་ཡ་ཞུ་བ། ཅིག་རྩོད་པ་དེ་འདྲའི་འདྲ་བོ་གཅིག་པོ་ལ་འགྲོ་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་འགལ་འདུ་དངོས་གནས་དེ་དེ་རེད་བ་ཟེར་ནས་ཅིག་གསུངས་བཞག་འདུག་ད་དེ་དངོས་གནས་ཡིད་ལ་འཐད་པོ་འདྲ་བོ་ཞེ་པོ་ཅིག་འདུག་གོ། རིན་པོ་མཚམས་མཚམས་ལ་ནི་སོ་སོ་དེ་འདྲ་གསུངས་བསྡད་རྒྱུ་མེད་འགྲོ་བསམ་བསམ་འདྲ་དྲན་བསྡད་ཡ་དེ་འདྲ་ཞིག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཐད་ཀར་ལ་ང་ཚོ། ཨ་ནི་དགེ་བཤེས་ལགས་ད་དུས་ཚོད་རྐྱེན་པས་ཀྱི་མཇུག་བསྡུ་བྱེད་གནང་རོགས། རེད་པས། ལགས་སོ་ལགས་སོ། འོ་ཡ་ཐུགས་རྗེ་གནང་། ཨ་ནི་བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་རང་ཡིན། ཨ་ནི། ད་དེ་ནས་ང་ཚོ་ཏོག་ཙམ་ཅིག་དུས་ཚོད་ཀྱི་དེ་ཧ་གོ་མ་སོང་། དེ་དགོངས་དག་ཞུ་ཡ་ཡིན། ད་ང་རང་ཚོ་དེང་རབས་ཀྱི་འཇིག་རྟེན་གྱི་ནང་ལོགས་ལ་རྟེན་འབྲེལ་དེ་ག་ནས་ག་འདྲ་ཡིན་མིན་ཟེར་ཡ་བཟོ་འདྲ་བ་དང་། ད་ཅིག་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་ཡ། ང་རང་ཚོ་ཆོས་ལུགས་ལ་མ་བརྟེན་པའི་འགྲོ་བ་མི་གི་བཟང་སྤྱོད་ཟེར་ཡ་འདྲ་བ་ཆ་བཞག་ན་འདྲ། འགྲོ་བ་གི་སྤྱི་ཚོགས་འདི་ནང་ལོགས་འཛམ་བུ་འདི་ཁོར་ཡུག་འདི་ནང་ལོགས་ལ་བདེ་སྐྱིད་ཅིག་བསྐྲུན་དགོས་ཀྱི་ཡོད་ན་ཡང་དམག་བརྒྱབ་ནས་བདེ་སྐྱིད་བསྐྲུན་ཡ་དེ་རེད་མི་འདུག་ད་གོང་ས་མཆོག་གིས་གསུངས་བསྡད་ཡ་དེ་རང་རེད་ཤག་གང་ལྟར་གཅིག་ལ་གཅིག་བརྟེན་གྱི་ང་རང་ཚོ་ནད་ཡམས་དེ་སླེབས་ཡོང་དུས་ཧ་གོ་སོང་བ། དེ་རྒྱ་ནག་ནས་ནད་ཡམས་དེ་ཚུར་གཅིག་བཏང་ཡོང་དུས་འཛམ་བུ་གླིང་འདིར་གཅིག་འཁྲུག་འགྲོ་དུས་ཙམ་པ་ནི་དེ་དུས་གཞན་མ་སོང་ན་རང་སོང་བའི་ཐབས་མེད་འགྱུར་འདྲ་བོ་ཅིག་ཆགས་སོང་བ། དྲང་པོ་བཤད་ན། འོ་དེ་འདྲའི་བཟོ་འདྲ་ཞིག་བསམ་བློ་བཏང་ཡོང་དུས་རྟེན་འབྲེལ་འདི་ཡང་འཛམ་བུ་གླིང་འདི་གི་ཁོར་ཡུག་ནང་ལོགས་ལ་ཞེ་པོ་གལ་ཆེན་པོ་ཡིན་པ། ད་རྟེན་འབྲེལ་གྱི་ལྟ་བའི་གི་མི་སྒེར་གྱི་དཀའ་ངལ་ལ་གདོང་ལེན་ལ་ཞེ་པོ་བྱེད་ཡ་ལ་ཕན་ཐོགས་བྱེད་ཀྱི་ཡོད་པ་ད་དེ་ང་ཚོ་སོ་སོ་གི་ཉམས་མྱོང་གི་ཐོག་ནས་ཏོག་ཙམ་ཧ་གོ་གི་རེད། ད་དེ་འདྲ་ཡིན་པ་སོང་ཙང་མཇུག་གི་བསྔོ་བ་ཅིག་ཡོད། ཐུགས་རྗེ་ཆེ། ཨ་ནི་མཇུག་གི་བསྔོ་བ་དེ། རྟེན་འབྲེལ་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨ་ནི་སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཟེར་ནས་མཇུག་གི་བསྔོ་བ་དེ་འདྲའི་ཅིག་དང་བཅས་པའི་ཐོག་ནས་ཨ་ནི་འོ་ཞུ་མཚམས་ད་ག་རྒྱག་གི་ཡིན། ཨ་ནི་རྒན་ངག་དབང་བསྟན་པ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དགེ་བཤེས་ལགས་ཐུགས་རྗེ་ཆེ། དེ་རིང་འདིར་ཕེབས་པ་དེ་ནས་རྗེས་མ་ད་ང་ཚོ་དུས་ཚོད་དེ་གཅིག་པ་འདྲ་བོ་ཆགས་དེང་ཐོག་སྟབས་བདེ་བོ་ཡོང་ཆགས་ཀྱི་ཨ་ནི་མཚམས་མཚམས་ལ་དེ་འདྲའི་གི་འོ་ཕེབས་རོགས་ཟེར་ནས་ཞུ་དགོས་པ་དེ་འདྲའི་ཡོང་རེད། ཨ་ནི་དེ་འདྲའི་གི་ད་ལྟ་ནས་ཞུ་བཞག་ཡིན། ལགས་སོ། དགེ་བཤེས་ལགས་ད་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན་ཏེ། ཁྱེད་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྟ་རྒྱུག་ས་ལ་བོང་གུ་རྒྱུག་བསྡད་ན་དེ་ཟེར། རྟ་འཕག་ས་ལ་ཝ་འཕག་ཟེར་ཡ་བྱས་པ་དེ་བཟོ་འདྲ་ཆགས་འགྲོ་བྱེད་ཀྱི་མེད་འགྲོ་བསམ། དེ་འདྲའི་ཏིས་ཏིས་བསམ་གྱི་འདུག། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨང་། ལགས་སོ།